ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་12པའི་ཚེས་པ་8དང་། ཕྱི་ལོ་2015ལོའི་ཟླ་བ་དང་པོའི་ཚེས་27གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་མཁན་པད་མ་ཚེ་རིང་ཡིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ས་གནས་གཞིས་འགོ་དང་སྨན་པ་འཕྲོད་ལས་པ་བཅས་ལ། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་བསྐྱར་བཅོས་སྐོར་ཟབ་སྦྱོང་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་མང་གཙོ་དུས་ཆེན་ཐེངས་66པར་འཚམས་འདྲི་གནང་ཡོད་པ་རེད། ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་དབུ་མའི་ལམ་གོ་རྟོགས་སྤེལ་སྟངས་ཀྱི་ཟབ་སྦྱོང་ཐོག་མཉམ་ཞུགས་གནང་མཁན་སློབ་ཕྲུག་རྣམས་ལ་དབུ་མའི་ལམ་གྱི་བྱུང་རབས་དང་སྲིད་བྱུས་འདིས་བོད་རྒྱ་གཉིས་ལ་ཕན་ཐོགས་ཇི་ལྟར་བསྐྲུན་ཐུབ་མིན་སྐོར་གསུང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ལོ་འཁོར་སྔོན་རྩིས་འཆར་འབུལ་ལ་ཐུགས་ཞིབ་དང་མཐའ་མའི་བཀའ་འཁྲོལ་རྒྱབ་གཉེར་ལས་རིམ་གནང་འགོ་བཙུགས་ཡོད་པ་རེད། གཏོང་ཕོད་ཅན་གྱི་ཉི་ཧོང་བ་ཞིག་གིས་བོད་མིའི་ཤེས་ཡོན་ཆེད་ཨ་སྒོར་འབུམ་གཅིག་ལྷག་ཞལ་འདེབས་གནང་བ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་སའི་ཉེ་འཁྲིས་དབུས་སྣེ་ལེན་འབྲེལ་མཐུད་ཚོགས་ཁང་ནང་ས་གནས་ཁག་30ཙམ་གྱི་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན། སྨན་པ་འཕྲོད་ལས་པ་སོགས་ཁྱོན་མི་གྲངས་52ལ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་བསྐྱར་བཅོས་སྐོར་ཟབ་སྦྱོང་གནང་ཡོད་པ་རེད། ཟབ་སྦྱོང་འདི་བཞིན་གཟའ་སྤེན་པ་དང་ཉི་མ་བཅས་ཉིན་གྲངས་གཉིས་ཀྱི་རིང་གནང་བ་དང་། དབུ་འབྱེད་ཉིན་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་མཆོག་དང་། འཕྲོད་བསྟེན་བཀའ་བློན་མཆོག་འཕྲོད་བསྟེན་དྲུང་ཆེ་བཅས་ཕེབས་བཞུགས་གནང་ཡོད་པ་རེད། མཛད་སྒོར་འཕྲོད་བསྟེན་བཀའ་བློན་མཆོག་གིས་ཕྱི་ལོ་2012ལོའི་ཟླ་བ་4པའི་ནང་འགོ་འཛུགས་གནང་བའི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་བོད་མིའི་སྒྲིག་འཛུགས་ནས་མང་ཚོགས་ལ་ཕན་པའི་ལས་གཞི་ནང་ནས་གལ་འགངས་ཆེ་ཤོས་ཤིག་ཡིན་པ་དང་། ལྷག་པར་དུ་འཕྲོད་བསྟེན་ལས་ཁུངས་ཀྱི་གལ་གནད་ཆེ་བའི་ལས་དོན་ལྔ་ཡོད་པའི་ནང་ནས་གཅིག་ཡིན་པ་ངོ་སྤྲོད་གནང་སྟེ། ལས་གཞིའི་དམིགས་ཡུལ་ཁག་དང་ད་ལྟའི་གནས་སྐབས་སུ་ཆེད་ལས་པ་སླེབས་ཏེ་ལས་གཞིར་ལེགས་བཅོས་གནང་ཡོད་སྐོར་བཅས་ངོ་སྤྲོད་གནང་ཡོད་པ་རེད། ད་དམིགས་ཡུལ་གཙོ་བོ་དེ་སྨན་བཅོས་ལྟ་སྐྱོང་ལས་གཞི་དེ་བཙུགས་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་ད་ཚང་མས་གི་མཁྱེན་གསལ་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་ད་རྒྱ་གར་ནང་ལ་ཡོད་པའི་གི་བོད་མི་མི་ཁྲི་དགུ་ལྷག་ཅིག་ཡོད་རེད། དེའི་ནང་ནས་ད་མི་མང་ད་90%ལྷག་ལ་ཡ་ནི་འཕྲོད་བསྟེན་གྱི་ཉེན་སྲུང་མེད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ན་ཚ་ཛ་དྲག་ཅན་དང་ཚབས་ཆེན་རིགས་ཡོང་བའི་སྐབས་སུ་སྨན་ཁང་ལ་ཡ་ནི་ཕེབས་པའི་སྐབས་སུ་སྨན་ཁང་ཆེ་ཁག་ལ་ཡ་སྨན་བཅོས་རིམ་པ་གཉིས་པ་དང་གསུམ་པའི་གི་མཐུན་རྐྱེན་བཞེས་ག་ཕེབས་པའི་སྐབས་སུ་ཨ་ནི་དཔལ་འབྱོར་ཐོག་ནས་རེད་དཀའ་ངལ་ཆེན་པོ་ཅིག་འཕྲད་དང་འཕྲད་བཞིན་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་མང་ཚོགས་ལ་ཡ་ཨ་ནི་འཕྲོད་བསྟེན་ཉེན་སྲུང་ལྟ་བུ་གི་ལས་གཞི་ཅིག་མཐུན་རྐྱེན་སྦྱར་ཡ་གི་འཛིན་སྐྱོང་ངོས་ནས་དགོངས་པ་ཆེན་པོ་བཞེས་པའི་ཐོག་ནས་ལས་གཞི་འདི་བཙུགས་བསྡད་པ་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡིན། དེ་སྔོན་བཀའ་ཤག་སྐབས་13པའི་སྐབས་སུ་ནས་འདི་ཐོག་ལ་ཡང་འདི་འདྲས་ཅིག་ཛ་དྲག་སྨན་བཅོས་ལས་ཛ་དྲག་སྨན་བཅོས་མ་ཡིན་པའི་གི་ཐོག་ནས་མང་ཚོགས་ལ་ཡང་སྨན་བཅོས་རིམ་པ་གཉིས་པ་དང་གསུམ་པ་གི་མཐུན་རྐྱེན་གྱི་འདི་ལས་ཡག་ག་ལས་གཞི་ག་འདྲས་ཅིག་བྱ་ཐུབ་ཡ་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ཡང་མར་དུ་བཀའ་སྩལ་གནང་བྱས་འཕྲོད་བསྟེན་ལས་ཁུངས་ཐོག་ནས་ད་འདི་ཛ་དྲག་སྨན་བཅོས་ལས་ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ཐོག་ནས་འདུག་མང་ཚོགས་ལ་ཡང་ཐུགས་ཕན་གསོས་ས་རེད་ཟེར་ནས་ལས་གཞི་འདི་གི་སྲིད་བྱུས་ཅིག་ཡང་བཀའ་ཤག་ལ་ཡང་ཕུལ་བའི་ཐོག་ནས་ཨ་ནི་བཀའ་ཤག་གིས་འདུག་དེ་ལ་ཡང་ངོས་བཞེས་གནང་བའི་ཐོག་ནས་བཀའ་འཁྲོལ་གནང་བའི་ཐོག་ནས་ཐོག་མ་ཨ་ནི་2012ཀྱི་སྤྱི་ཟླ་4པའི་ཚེས་1ལ་ཡང་འདུག་འགོ་བཙུགས་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ནང་བོད་མི་ཉམ་ཐག་ཚོ་ཚུད་ཐུབ་པ་བྱ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་། ཨ་རིའི་གཞུང་ནས་བཙན་བྱོལ་བོད་མིའི་འཕྲོད་བསྟེན་ཐོག་རོགས་དངུལ་ཕོན་ཆེ་གནང་བ་དེ་ཆུད་ཟོས་སུ་མ་སོང་བ་ཞིག་བྱས་ཏེ། སྨན་བཅོས་ལས་གཞི་འདི་ཚགས་ཚུད་པོ་ཡོང་ཐབས་སོགས་ཀྱི་ཐོག་ལ་འབྲེལ་ཡོད་ལས་བྱེད་ཚོར་ཟབ་སྦྱོང་ལ་སོགས་པའི་གནང་དགོས་གང་ཡོད་ངེས་པར་དུ་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཡིན་ནའི་ད་ང་ཚོ་སྐྱོ་བ་འདི་གས་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་ན་བ་དང་ཛ་དྲག་བྱུང་བ་དང་སྨན་ཁང་ཕྱིན་པ་དང་རྒྱན་ཆ་བཙོང་དགོས་པ་བྱུང་། སོ་སོ་སྤུ་གུ་དངུལ་བསགས་བཞག་རྒྱུ་རྡོ་སོང་ཕ་པཱ་ལགས་ན་བ་ལ་བཏང་བྱས་སྤུ་གུ་མཐོ་སློབ་བཏང་མ་ཐུབ་བྱས་པ་ཡིན་ན་ད་བློ་ཕམ་པའི་གནས་ཚུལ་རེད་བ། ནང་མི་སྐྱོ་བ་ཡིན་པའི་སྐབས་ལ་ཐོག་སོ་སོ་སྤུ་གུ་སློབ་སྦྱོང་བཏང་མ་ཐུབ། སོ་སོ་གས་ཨ་ནི་ག་རེ་དངུལ་བསགས་བཞག་པ་ཡོད་པ་དེ་མེད་པ་ཆགས་བཞག་པ་ཡིན་ན། མེད་པ་ཕྱིན་པ་ཡིན་ན། དེ་སོང་ཙང་ད་སྨན་བཅོས་ལྟ་སྐྱོང་ལས་གཞི་འདི་གལ་ཆེན་པོ་ཞེ་དྲག་འདུག་བྱས་རྗེས་གཞི་རྩའི་འདི་སྔོན་བཀའ་ཤག་ནས་དགོངས་པ་འདི་བྱུང་བྱས་འཆར་གཞི་རོབ་བཏིང་བཞག་པ་ཞིག་རེད་ཤག་ད་ཡིན་ན་ཡང་ཨ་ནི་བཀའ་ཤག་འདི་ཐོག་ལ་ནི་ང་ཚོས་འབད་བརྩོན་བྱས་བྱས་འདི་དབུ་འཛུགས་གནང་ཡ་འདི་2012ཀྱི་སྤྱི་ཟླ་4པ་ནས་དབུ་འཛུགས་གནང་རེད། དེ་ཡིན་པ་ཡིན་ན་ད་འདི་ནང་ལ་རང་བཞིན་གྱི་འཛུལ་ཞུགས་བྱེད་མཁན་ད་ཉུང་ཤས་ཅིག་ལས་ད་ལྟའི་ཆགས་ཡོད་མ་རེད། ད་ལྟའི་ཆ་ཆེད་བསྡོམས་པ་ཡིན་པ་ཡིན་ན་13000ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཕལ་ཆེར་ད་ལྟའི་70%། རྒྱ་གར་གཅིག་པུ་བརྩིས་པ་ཡིན་ན་ཡང་60%། 70%དེ་ནང་འཛུལ་ཞུགས་བྱེད་རྒྱུ་རེད་བ། ཡིན་ན་ཡང་ད་ང་ཚོས་སྐྱོ་བ་དང་འདི་གས་ཚུགས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་དེའི་ཐོག་ལ་ད་འཕྲོད་བསྟེན་ལས་ཁུངས་ནས་འབད་བརྩོན་ཤུགས་ཆེན་པོ་ཞེ་དྲག་གནང་སོང་། ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་དྲག་གནང་སོང་། འདི་ལ་བསྔགས་བརྗོད་ཞུ་ཡ་ཡིན། ད་ལྟ་གཅིག་གཞི་རྩའི་འགོ་བཙུགས་ནས་བྱས་ད་ལྟ་བར་དུ་13000་བྱས་བྱས་ད་ལོ་གསུམ་ནང་ལ་ཡོང་ཐུབ་པ་དེ་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ཡིན་ནའི་ད་འདི་སྒང་ལ་ང་ཚོ་འབད་བརྩོན་ཤུགས་ཆེ་རུ་གནང་དགོས་པ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། གཞན་མ་གཏོགས་ཅིག་སྤྱི་ཚོགས་ནང་ལ་དཀའ་ངལ་དེ་ཡོང་ཡོང་བ་རེད་ཤག་ད་སྟབས་ལེགས་པ་གཅིག་ལ་ད་ཨ་རི་གཞུང་ནས་ས་ཡ་3་དང་200,000་གནང་ཡོད་རེད། ཌོ་ལར། ཨ་ནི་རྒྱ་གར་སྒོར་མོ་བསྒྱུར་བ་ཡིན་པ་ཡིན་ན་ཕལ་ཆེར་ཀོ་རོར་18 19་ཆགས་ཀྱི་མེད་འགྲོ། རེད་པ། གཅིག་བྱས་ན་ང་ཚོ་ལས་གཞི་འདི་ཡག་རུ་ཕྱིན་ན་མང་རུ་འགྲོ་བའི་རེ་བ་ཡོད། འདི་ཡིན་དུས་སྐབས་ལ་འདི་ནང་ནས་སྨན་བཅོས་ལྟ་སྐྱོང་ལས་གཞི་ལ་ང་ཚོས་ཆེད་དུ་མངགས་ནས་དངུལ་འབོར་ཆེ་ཤོས་འདི་སྨན་བཅོས་ལྟ་སྐྱོང་ལས་གཞི་ལ་བཞག་ཡོད་རེད། USAID གིས་འཕྲོད་བསྟེན་ལས་ཁུངས་ལ་ས་ཡ་3་དང་200,000་གནང་བཞག་པའི་གི་ལས་གཞི་འདི་ཚགས་ཚུད་པོ་ཡོང་གི་མི་འདུག་གང་ཟེར་ན་དངུལ་དགོས་ཟེར་བ་དེ་སྤྲད་བཞག་ཡོད། ཨ་ནི་ལག་བསྟར་བྱེད་ཀྱི་ཡིན་ཞེས་ཁས་ལེན་བྱས་བཞག་ཡོད་རེད། ད་ལག་བསྟར་བྱེད་ཐུབ་ཀྱི་མི་འདུག་ཚགས་ཚུད་པོ་ཡོང་གི་མི་འདུག་འདི་སོང་ཙང་མ་འོངས་པ་ལ་འཕྲོད་བསྟེན་ལས་ཁུངས་ལ་དངུལ་འདི་གནང་ཡ་ལ་ཡོད་མེད་ན་མཚམས་འཇོག་བྱེད་དགོས་འདུག་ཡོད་མེད་ན་ཉུང་རུ་གཏང་དགོས་འདུག་འདི་བྱས་པ་ཡིན་ན་སྨན་བཅོས་ལྟ་སྐྱོང་ལས་གཞི་ལ་ཡིན་པ་ཡིན་ན་ཡང་མཚམས་འཇོག་བྱེད་དགོས་འདུག་ཉུང་རུ་གཏང་དགོས་འདུག་ལབ་པ་ཡིན་ན་གྱོང་དེ་མི་མང་ལ་རག་བསྡད་ཀྱི་རེད་བ། ལགས། སྨན་བཅོས་ལྟ་སྐྱོང་ལས་གཞི་དེ་ད་དེ་རིང་དེ་ལ་ཡ་ཨ་ནི་སྣེ་ལེན་ཁང་གི་དེ་ལ་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཟབ་སྦྱོང་ཉི་མ་གཉིས་དེ་ཚོགས་དགོས་པའི་དགོས་པ་རྒྱུ་མཚན་དེ་གཙོ་བོ་དེ་འདི་རེད་ལ། ད་སྔོན་མ་ལས་གཞི་དེ་འགོ་བཙུགས་བྱས་2012་ལོ་ལ་དང་ཤོས་འགོ་བཙུགས་པ་རེད། ལོ་འདི་དུས་ཙམ་ནས་བཀའ་དགོངས་ནང་ལ་ག་ཡོད་ལབ་ན་ལོ་གསུམ་རྗེས་ལ་ཡ་ལས་གཞི་ཨ་ནི་བསྐྱར་བཅོས་གནང་ཡ་གི་དགོངས་གཞི་བྱས་པ་རེད། བྱས་ཙང་ད་ལོའི་ལོ་ལ་ད་ལོ་གསུམ་པ་དེ་མར་མཐུད་འགྲོ་གི་ཡོད་ཙང་ཨ་ནི་ཁ་སང་ཟླ་བ་གཉིས་གསུམ་སྔོན་ནས་ང་ཚོ་རྒྱ་གར་གྱི་འཕྲོད་བསྟེན་ཉེན་སྲུང་ཁྱད་ལས་པ་ཡིན་ཏེ་མང་པོ་ཅིག་མཉམ་དུ་བཀའ་བསྡུར་དང་གྲོས་བསྡུར་མང་པོ་སྦྱང་བཤད་གནང་བྱས་ད་ལྟའི་ཆ་ལ་ཨ་ནི་ལས་གཞི་དེ་བསྐྱར་བཅོས་ཕྲན་བུ་ཅིག་ཕྱིན་ཡོད་རེད། བསྐྱར་བཅོས་དང་འགྱུར་བ་ཕྲན་བུ་ཕྱིན་ཡོད་ཙང་ད་ལྟའི་ཆ་ཨ་ནི་འདི་མར་འགྲེལ་བཤད་རྒྱག་ཡས་ཆེད་དུ་ཨ་ནི་རྒྱ་གར་ནང་ནས་ཨ་ནི་ས་གནས་ཁག་30་ཙམ་ནས་ཨ་ནི་ཚོགས་བཅར་བ་52་ཅིག་དེ་བཅར་ཡོད། དེ་གའི་འབྲེལ་ཡོད་ལས་བྱེད་དེ་གའི་ལ་ཡ་ཨ་ནི་ད་ལྟའི་བསྒྱུར་བཅོས་ཕྱིན་པ་དེ་གའི་མར་ཁོང་ཚོ་ལ་གསལ་བཤད་ཞུ་ཡས་ཆེད་དུ་ཨ་ནི་ལས་གཞི་དེ་འདུག་སེ་ད་ལྟའི་ཉི་མ་གཉིས་ཀྱི་ཟབ་སྦྱོང་དེ་གོ་སྒྲིག་ཞུས་པ་ཡིན། ཨ་ནི་ཉི་མ་དང་པོ་དེ་ལ་རྩ་བའི་འདི་རེད། རྒྱ་གར་ཁྱད་ལས་པ་མི་བཞི་བཅུ་ཁོང་རྣམ་ཚོ་ད་ལས་གཞི་བསྐྱར་བཅོས་ཀྱི་བརྒྱུད་རིམ་ནང་ལོགས་ལ་ཟླ་བ་གསུམ་ནང་ལོགས་ཁོང་ཚོ་མཉམ་དུ་ད་གྲོས་བསྡུར་དེ་འདྲ་བྱས་སོང་ཙང་ཁོང་ཚོས་ཀྱི་དེ་ལ་ཡ་བསྐྱར་བཅོས་ཕྱིན་པ་དེ་ཚོ་ལ་གསལ་བཤད་གནང་ཡ་དང་མཉམ་དུ་ལ་ཡ་སྨན་བཅོས་ལྟ་སྐྱོང་ལས་གཞི་དེ་གལ་ཆེན་པོ་ཡིན་པ་དང་དེའི་ནང་ལ་ཚོགས་ཞུགས་གང་མང་སླེབས་ཡ་ཆེད་དུ་ཟེར་ནས་གོ་གོ་རྟོགས་སྤེལ་སྟངས་ཀྱི་ཐབས་ཤེས་འདྲ་གི་ཁོང་ཚོས་ཀྱི་བསླབ་གནང་ཡ་རེད་ཤག་འདི་ཉི་མ་དང་པོ་བྱས། ཉི་མ་གཉིས་པ་དེ་ལ་ཡ་ཨ་ནི་ང་ཚོ་དབུས་རང་གི་སྨན་བཅོས་ལྟ་སྐྱོང་ལས་གཞི་གི་འབྲེལ་ཡོད་ལས་བྱེད་ཀྱིས་འདས་པའི་ལོ་གསུམ་ནང་ལོགས་ལ་ཨ་ནི་སྨན་བཅོས་ད་ལས་གཞི་གི་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཡོད་མེད་དང་ཨ་ནི་དེའི་རྩ་འཛིན་ལམ་སྟོན་འབབ་པའི་ད་སྒྲིག་གཞི་དོན་ཚན་ག་རེ་ག་རེ་ཚང་ཡོད་མེད་དང་ཡིག་ཆ་ག་རེ་ཚང་མེད་ད་འདི་ཚོ་ཡར་འབུལ་ཆེད་དུ་ཉི་མ་གཉིས་པ་དེ་ང་ཚོ་འབྲེལ་ཡོད་ལས་བྱེད་རང་ངོས་ནས་ཨ་ནི་ཁོང་ཚོ་ལ་ད་འགྲེལ་བཤད་ཞུ་ཡས་དང་མཉམ་དུ་ལ་ས་གནས་རང་ནས་ཚོགས་བཅར་བ་ཡོངས་ནས་ཡང་སོ་སོའི་ངོས་ནས་ས་གནས་ས་ཐོག་ལ་སྐུ་ངལ་ག་རེ་འཕྲད་ཡོད་མེད་ཁོང་ཚོ་དགོངས་འཆར་ཞུ་ཡས་ཀྱི་དུས་ཚོད་དེ་འདྲ་བྱུང་། ཉི་མ་གཉིས་ཀྱི་ཟབ་སྦྱོང་འདུག་ཟེར་ཡིན་ལ། ཁ་སང་རྒྱ་གར་མང་གཙོ་དུས་ཆེན་ཐེངས་66་པ་འཁེལ་ཡོད་པ་དང་དཔལ་ལྡན་སྲིད་སྐྱོང་མཆོག་གིས་དུས་ཆེན་དང་འབྲེལ་རྒྱ་གར་མི་མང་ཡོངས་ལ་འཚམས་འདྲི་གནང་ཡོད་པ་རེད། དེ་ཉིན་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་བཀའ་ཤག་གི་མདུན་ཐང་དུ་ལྷན་འཛོམས་ཐོག་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་ཀྱིས་རྒྱ་གར་མང་གཙོ་དུས་ཆེན་ཐེངས་66་པ་སྲུང་བརྩི་གནང་ཡོད་པ་རེད། चला चला। ཁོང་གིས་དུས་ཆེན་དང་འབྲེལ་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་གནང་ཡོད་པ་དང་། ཡང་གསར་འགོད་པ་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་རྒྱལ་ས་ལྡི་ལིར་ཉིན་མོ་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་བའི་སྐོར་དྲིས་པར་སྲིད་སྐྱོང་མཆོག་གིས་ཨ་རི་དང་རྒྱ་གར་གཉིས་ནི་མང་གཙོའི་རྒྱལ་ཁབ་ཆེ་ཤོས་གཉིས་ཆགས་ཀྱི་ཡོད་པས་རྒྱལ་ཁབ་དེ་གཉིས་ཀྱི་དབུ་ཁྲིད་ལྷན་འཛོམས་བྱུང་བར་བོད་པ་ཞིག་ཡིན་པའི་ཆ་ནས་འཚམས་འདྲི་དང་དགའ་བསུ་ཞུ་གི་ཡོད་ཅེས་གསུངས་ཡོད། རྒྱ་གར་གྱི་དམངས་གཙོ་ད་ལོ་ངོ་65་འཁོར་བའི་གི་ཉིན་མོ་ལ་རྒྱ་གར་གཞུང་མང་ཚང་མ་ལ་བཀའ་ཤག་སྐབས་14་པའི་ཚབ་ཞུས་བྱས་སྙིང་ཐག་པ་ནས་འཚམས་འདྲི་ཞུ་ཡ་ཡིན། ད་ག་ནང་བཞིན་ད་རིང་འདི་དུས་ཆེན་འདི་ཉིན་མོ་ཨ་རིའི་སྲིད་འཛིན་ཐེངས་དང་པོ་སྐུ་མགྲོན་ཕེབས་པ་འདི་ལ་ནི་དགའ་བསུ་དང་འཚམས་འདྲི་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ཡང་རྡ་སའི་ཉེན་རྟོག་ཐང་ཆེན་དུ་ཀང་ར་རྫོང་ལས་ཁུངས་ཀྱི་གོ་སྒྲིག་འོག་ཉིན་མོ་སྲུང་བརྩིའི་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱི་འབྲེལ་དྲུང་ཆེ་མཆོག་རྡ་ས་ས་གནས་འགོ་འཛིན་བཅས་ཕེབས་བཞུགས་གནང་ཡོད་པ་རེད། ཕྱི་ལོ་1950་ལོའི་ཟླ་བ་དང་པོའི་ཚེས་པ་26་ཉིན་མང་གཙོའི་ལམ་ནས་རྒྱ་གར་གྱི་རྩ་ཁྲིམས་དེ་བཞིན་གཏན་འབེབས་གནང་བ་ནས་བཟུང་། ཉིན་མོ་དེར་རྒྱ་གར་མང་གཙོའི་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་དང་། ཉིན་མོ་དེ་དང་རྒྱ་གར་རང་བཙན་ཉིན་མོ། མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷིའི་འཁྲུངས་སྐར་ཉིན་མོ་བཅས་གསུམ་ནི་རྒྱ་གར་རྒྱལ་ཡོངས་གུང་གསེང་ཉིན་མོ་གསུམ་པོ་དེ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དབུ་མའི་ལམ་གྱི་ལས་འཆར་གོ་སྒྲིག་ཚན་པའི་བཀོད་སྒྲིག་འོག་ཉེ་ལམ་གཟའ་པ་སངས་ཉིན་སློབ་ཕྲུག་ཁག་ཅིག་ལ་ཉིན་མོ་གསུམ་གྱི་དབུ་མའི་ལམ་གྱི་སྲིད་བྱུས་གོ་རྟོགས་སྤེལ་སྟངས་སྐོར་ལ་ཟབ་སྦྱོང་གནང་བ་དེ་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ད་ཐེངས་ཀྱི་ཟབ་སྦྱོང་ནང་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་འཛིན་གྲྭ་དགུ་པ་དང་12་སོ་སོའི་སློབ་ཕྲུག་ཁྱོན་མི་གྲངས་20་ཙམ་མཉམ་ཞུགས་བྱས་ཡོད་པ་རེད། ཟབ་སྦྱོང་མཇུག་སྒྲིལ་ཉིན་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཆེད་ཕེབས་ཀྱིས་ཟབ་སྦྱོང་ནང་མཉམ་ཞུགས་བྱེད་མཁན་ཚོར་ཕྱག་འཁྱེར་གནང་ཞིང་། ད་ཟབ་སྦྱོང་ད་ལྟའི་ཟབ་སྦྱོང་འདི་ནང་ལ་ཡ་ཨ་ནི་ཕྲུ་གུ་ཁོ་རང་ཚོ་ངོས་ནས་ཨ་ནི་སྡེ་ཚན་སྡེ་ཚན་བཟོས། ཨ་ནི་འདི་ཁོ་རང་ཚོ་གི་ཨ་ནི་ཁོ་རང་ཚོ་འདྲ་བའི་ཨ་ནི་སློབ་ཕྲུག་མ་འོངས་པ་སོན་རྩ་ཁོང་ཚོ་ལ་མར་སོ་སོ་གི་ཨ་ནི་སློབ་སྦྱོང་སྤྲད། ཁོ་རང་ཚོ་བྱེད་བཅུག་ནས་ཁོ་རང་ཚོ་གི་རིག་པ་དང་ཨ་ནི་རྩལ་དེ་ཚོ་བེད་སྤྱོད་བཏང་བཅུག་ནས་ཨ་ནི་དེ་འདྲའི་ཨ་ནི་དབུ་མའི་ལམ་གྱི་ཐོག་ལ་དེ་འདྲའི་ཡག་པོ་ཞེ་དྲག་བྱུང་སོང་། ད་ལྟ་ཨ་ནི་ཝོག་ཤོབ་འདི་དང་ཨ་ནི་འཆར་གཞི་ལེན་ར་ཨ་ནི་དེ་ཡག་པོ་བྱུང་སོང་ར། ག་ཅི་ན་ན་དེ་སྔོན་ནས་ན་ཨ་ནི་ང་དབུ་མའི་ལམ་ལ་ནི་ཨ་ནི་གོ་མྱོང་ཡོད་ར། ཨ་ནི་ག་འདྲས་མེད་ད་ག་འདྲས་དེ་དབུ་མའི་ལམ་ལ་ནི་ང་ཚོའི་བོད་པ་མང་ཆེ་རྒྱབ་སྐྱོར་བྱེད་ཡོད་ཧ་གོ་མེད་ད་ར་ཡ། ཨ་ནི་ཉི་མ་གསུམ་འདི་ནང་ལ་ཨ་ནི་དེ་ཡག་པོ་དཔེ་ཧ་གོ། ཡག་པོ་དཔེ་ལབ་ན་ག་འདྲས་རེད་ལབ་ན་ད་དབུ་མའི་ལམ་ང་ཚོ་དབུ་མའི་ལམ་ལ་ཨ་ནི་རྒྱབ་སྐྱོར་བྱེད་ནས་ཨ་ནི་ང་ཚོ་ལ་ག་རེ་ཕན་ཐོགས་ཡོང་གི་ཡོད་མེད་ཨ་ནི་ཨེ་འདྲ་རོ་དེ་མང་པོ་དཔེ་ཤེས་སོང་ར། ང་དབུ་མའི་ལམ་ལ་ནི་རྒྱབ་སྐྱོར་གནང་བྱེད་ཡོད། གང་ཡིན་ཟེར་ན་དེ་ནི་ཨ་ནི་གཉིས་སྨན་དབུ་མའི་ལམ་ཨ་ནི་ང་ཚོའི་རང་རྒྱལ་གཞན་ཕན་མ་ཡིན་པ་གཉིས་ཆ་ལ་ཕན་པ་དང་ཨ་ནི་དེ་འཚེ་བ་མེད་པའི་ལམ་བཟང་པོ་ཞིག་ཡིན་པས་ཨ་ནི་གོང་ས་མཆོག་གིས་གསུངས་ཡོད་པ་མ་ཟད་ཚང་མས་ཨ་ནི་མོས་མཐུན་བྱེད་པའི་གི་ཨ་ནི་ལམ་བཟང་པོ་ཞིག་རེད་ཤག། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ཁྱབ་ཁོངས་ཁག་གི་རྩིས་ལོ་2015-16་ལོའི་ལོ་འཁོར་སྔོན་རྩིས་འཆར་འབུལ་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་ཞིབ་དང་བཀའ་ཤག་གི་མཐའ་མའི་བཀའ་འཁྲོལ་རྒྱབ་གཉེར་གནང་རྒྱུའི་ལས་རིམ་འགྲོ་བཞིན་ཡོད་པ་རེད། བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་ཟིན་པའི་རྗེས་ནས་མཐའ་མའི་བཀའ་འཁྲོལ་སྤྱི་ཟླ་3་པའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སྐབས་གཏན་འབེབས་གནང་གི་ཡོད་པ་རེད། གཏོང་ཕོད་ཅན་གྱི་ཉི་ཧོང་བ་ཌོག་ཊར་ཀ་སུ་ཡ་ཏ་ཀ་སུ་ལགས་ཀྱི་དྲན་རྟེན་ཐེབས་རྩ་ཁང་དང་། ཏ་ཀ་སུ་ཉི་ཧོང་ཐེབས་རྩ་ཟེར་བ་བརྒྱུད་ནས་བཙན་བྱོལ་བོད་མིའི་སློབ་ཡོན་ལས་གཞིའི་མ་དངུལ་ཆེད་ཨ་སྒོར་100038་ཞལ་འདེབས་གནང་ཡོད་པ་རེད། ཁོང་གིས་དེ་སྔ་ཡང་བོད་མིའི་ཤེས་ཡོན་ཡར་རྒྱས་ལས་གཞི་ཆེད་རོགས་རམ་གནང་མྱོང་བ་ཞིག་ཡིན་འདུག། བྱས་ཙང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འབྲེལ་ཡོད་ལ་ལེགས་གསོལ་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་གནང་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་ལས་རིམ་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་ཊི་བེཊ་ཚེག་ནེཊ་དང་། བོད་ཚེག་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡེ་ཚེག་ཨོར་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་། རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་12་པའི་ཚེས་9་དང་སྤྱི་ཟླ་དང་པོའི་ཚེས་28་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་དྲ་ཉེ་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པར་ངན་པ་ཡིན། ལྷག་པར་དུ་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པར་གལ་སྲིད་སའི་གནམ་གྱིས་ཁེལ་བས་བཏང་མི་རུང་བ་ཡིན། གཞན་ཡང་དེའི་ཉིན་གཤིན་གྱི་རྣམས་ཀྱི་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་། བོད་ཟླ་12་པའི་ཚེས་10་དང་སྤྱི་ཟླ་དང་པོའི་ཚེས་29་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བས་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། རབ་ཏུ་བྱུང་བ། དབང་བསྐུར་བ། དཀྱིལ་འཁོར་བཞེངས་པ། སྦྱིན་སྲེག་བྱེད་པ། སྦྱིན་པ་གཏོང་བ། ནོར་ལྷ་མཆོད་པ། དགེ་ལས་བྱེད་པར་བཟང་བ་མ་ཟད། ཁྱད་པར་དུ་དེའི་ཉིན་ཀླུ་གཏད་ཀྱང་འཁེལ་གྱི་ཡོད་པས་ཀླུ་བསང་དང་ཀླུ་གཏོར་གཏོང་བ་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡིན། ཡིན་ན་ཡང་དེའི་ཉིན་སྤྱིའི་གནམ་གྱི་བག་མ་གཏོང་ལེན་སོགས་བྱ་བ་གལ་ཆེ་རིགས་གནང་རྒྱུ་མེད། འབྱུང་ཁུངས་ཞག་བདུན་ལ་ནམ་མཁའ་དྭངས་ན་བོད་ནང་དུ་འགྲོ་འོང་ཆེ། ཐུགས་རྗེ་ཆེ་གནང་།